ད་རེས་གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་མོ་བསྒྲུབས་པའི་རྗེས་ལ། རྒྱལ་བ་ཀརྨ་པ་རིན་པོ་ཆེ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་གཙོ་སྐྱོང་དང་གོ་སྒྲིག་འོག་ལ། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པའི་རྣམ་ཐར་འཁྲབ་སྟོན་ཞིག་མང་ཚོགས་ལ་གཟིགས་འབུལ་ཞུས་གནང་ཡོད་པ་རེད། ད་རེས་ཉེ་ཆར་ནང་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་མོ་དང་སྟབས་བསྟུན་ནས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཐུགས་འགན་གཙོ་བཞེས་གནང་སྟེ། མི་ལ་བཞད་པའི་རྡོ་རྗེའི་རྣམ་ཐར་ངོ་མཚར་ཆེ་བའི་འཁྲབ་སྟོན་ཞིག་སེར་སྐྱ་མང་ཚོགས་ལ་གཟིགས་འབུལ་ཞུས་ཡོད་པ་རེད། དེ་ཡང་ཐོག་མར་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པའི་རྣམ་ཐར་འཁྲབ་ཚུལ་འདིའི་ནང་ལ། ཐོག་མར་ཡབ་མི་རྒྱུད་ཀྱི་འབྱུང་ཁུངས། ཡུལ་སྟོད་གུང་ཐང་སྐྱ་རྔ་རྩ་རུ་ཡབ་མི་ལ་ཤེས་རབ་རྒྱལ་མཚན་དང་ཡུམ་མྱང་ཚ་དཀར་རྒྱན་གཉིས་ཀྱི་སྲས་སུ་སྐུ་བལྟམས་པའི་མཛད་པ། དགུང་ལོ་7་ཙམ་ལ་ཕེབས་པའི་སྐབས་སུ་ཡབ་སྐུ་གཤེགས། དེ་ནས་རང་གི་དགའ་ཉེ་ཉེ་དུ་རྣམས་དགྲར་གྱུར་ནས། ཨ་ཁུ་དང་ཨ་ནེས་ཕ་གཞིས་རྒྱུ་ནོར་ཧམ་འཕྲོག་བྱས་ཏེ། མ་བུ་གཉིས་སྡུག་བསྔལ་ཚད་མེད་མྱངས་དགོས་བྱུང་། དེར་བརྟེན་མི་ལ་མ་བུ་གཉིས་ཀྱི་སྡུག་བསྔལ་མ་བཟོད་པས། མ་ཡིས་བུ་ཐོས་པ་དགའ་ངན་སྔགས་མཐུ་བསླབ་པར་བཏང་སྟེ། མཐར་མཐུ་གྲུབ་ནས་དགྲ་བོ་ཚར་བཅད་པའི་མཛད་པ་བསྟན། འོན་ཀྱང་མི་ལ་རས་པས་རང་གི་དགྲ་རྣམས་ཚར་བཅད་ཀྱང་སྡིག་པ་ལ་འགྱོད་སེམས་དྲག་པོ་སྐྱེས་ཏེ། དམ་པའི་ཆོས་བྱེད་རྒྱུར་མཚན་ལྡན་གྱི་བླ་མ་ཞིག་བཙལ་ཏེ། མར་པ་ལོ་ཙཱ་བའི་དྲུང་དུ་ཆོས་ཞུ་བར་བཅར་ཀྱང་། བླ་མས་ས་དཀར་དགུ་ཐོག་ཚིག་ཏུ་བཅུག་སྟེ། དཀའ་སྤྱད་ཀྱིས་སྒྲིབ་པ་སྦྱང་བར་མཛད་པའི་མཐར། དབང་དང་གདམས་ངག་ཟབ་མོ་ཡོངས་སུ་རྫོགས་པ་ཐོབ། དེ་ནས་རྗེ་བཙུན་མི་ལ་རས་པས་རྩེ་གཅིག་རི་ལ་སྒོམ་སྒྲུབ་མཛད་དེ། སྐུ་ཚེ་འདི་ཉིད་ལ་མཆོག་གི་དངོས་གྲུབ་ཐོབ་པའི་རྗེས་སུ་སྐལ་ལྡན་རྣམས་ལ་གསང་སྔགས་ཀྱི་གདམས་པ་བསྩལ་ཏེ། སྒྲུབ་བརྒྱུད་བསྟན་པའི་སྲོལ་བཏོད་པའི་རྣམ་ཐར་ངོ་མཚར་ཅན་དེ་ད་རེས་འཁྲབ་སྟོན་གནང་ཡོད་པ་རེད། ད་རེས་རྗེ་བཙུན་མི་ལའི་རྣམ་ཐར་འཁྲབ་སྟོན་འདི་ནི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སྐུ་ཉིད་ཀྱིས་འཁྲབ་གཞུང་འབྲི་རྩོམ་གནང་བ་དང་། བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་རྣམས་ཀྱིས་འཁྲབ་སྟོན་གནང་ཡོད་པ་རེད། བོད་གཞུང་ཟློས་གར་ཚོགས་པའི་ཤེས་རིག་འགན་འཛིན་པ་སྐུ་ཞབས་བསོད་ནམས་ཕུན་ཚོགས་ལགས་ཀྱིས་གསུངས་དོན། རིན་པོ་ཆེ་མདུན་ནས་བཅར་བྱས། ཨ་ནི་གཅིག་གི་ཌའི་ལོག་དེ་གས་སྐྱོ་སྒྲིག་འདུག་བྱས་བྱས། ད་ད་ལྟ་བར་དུ་ཆ་ཚང་འདུག་ཟེར་དུས་ཙམ་པ་ང་ཚོ་ལ་ཡ་མང་ཤོས་ལ་ཡ་ཉི་མ་ཆ་ཚང་སྦྱང་ཡ་ལ་ཡ་ཉི་མ་15་ཙམ་མ་གཏོགས་ད་ང་ཚོ་ལ་ཡ་གོ་སྐབས་བྱུང་ཡོད་མ་རེད། ཡང་རྗེ་བཙུན་མི་ལ་འཁྲབ་མཁན་བསྟན་འཛིན་འོད་མེད་ཀྱིས་བརྗོད་དོན། རིན་པོ་ཆེ་ཡི་རེ་བ་ཆེ་བ་ནང་བཞིན་གྱི་ང་རང་གི་དེ་འདྲའི་དེ་ལ་དཔག་པའི་འདི་ལས་ཡག་ག་མ་བྱུང་ནས་དེ་འདྲའི་ཡོང་ཡས་ང་རང་ཁ་སང་ཉི་མ་ཟླ་བ་གཉིས་འདི་ཧ་ལ་བ་རེ་འབད་བརྩོན་འགྲོ་བྱེད་དོན་ད་རེས་ཀྱི་ཡོང་ཡས་ང་རང་གི་རེ་བ་ཞིག་ཆེན་པོ་ཞིག། ཡང་ད་རེས་ཉེ་ཆར་ཕྱི་ལོ་2010་གསར་དུ་ཚེས་པའི་ཉིན་མོ་དེར་ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་རྒྱ་ནག་པེ་ཅིན་སྲིད་གཞུང་གི་དོན་གཅོད་ལས་ཁུངས་ཀྱི་བར་དུ་གོམ་བགྲོད་བྱས་ཏེ། ཧོང་ཀོང་གི་རྩ་ཁྲིམས་དང་ད་ག་ནང་བཞིན་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཁས་ལེན་བྱས་པ་གཞིར་བཟུང་། ཧོང་ཀོང་གི་མི་མང་ཚོ་ལ་དམངས་གཙོའི་ཐོབ་ཐང་ཆ་ཚང་ཞིག་དགོས་པའི་ངོ་རྒོལ་སྐད་འབོད་བྱས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ང་ཚོའི་འགོ་ཁྲིད་འོས་འདེམས་བྱས་པར་མི་གཅིག་ལ་འོས་ཤོག་གཅིག་གི་ཐོབ་ཐང་དགོས་དང་། མང་གཙོ་འཕྲལ་དུ་དགོས་ལ་སོགས་པའི་འབོད་ཚིག་བྲིས་ཡོད་པའི་སྦྱར་བྱང་དང་འཕྲེད་དར་བཟུང་ནས་མི་མང་སྟོང་ཕྲག་40་ཡས་མས་ཀྱིས་ཧོང་ཀོང་གི་ནང་ལོ་གསར་བའི་རྔམ་སྟོན་ཁྲོམ་སྐོར་ལ་མཉམ་ཞུགས་གནང་ཡོད་པ་རེད། ཡང་རྔམ་སྟོན་ཁྲོམ་སྐོར་ལ་ཞུགས་མཁན་ཚོས་རྒྱ་ནག་གི་ནང་མིའི་རང་དབང་ལ་བརྩི་མཐོང་དང་སྲིད་དབང་སྒེར་གཅོད་ཀྱིས་དམར་ཤོག་གཞུང་མཇུག་སྒྲིལ་དགོས་པར་འབོད་སྐུལ་དང་སེམས་འདུན་མཚོན་པའི་ཐུགས་རྒྱལ་ལོའི་རྩ་འཛིན་ཡིག་ཆ་ལ་འབྲེལ་བ་ཡོད་པ། སྐུ་ཞབས་ལི་ཞའོ་པོ་ལ་རྒྱ་ནག་གཞུང་གིས་ལོ་11་ལ་བཙོན་འཇུག་བྱས་ཡོད་པ་ཁོང་མགྱོགས་མྱུར་གློད་གྲོལ་ཡོང་དགོས་པར་ཡང་སྐད་འབོད་བྱས་ཡོད་འདུག་སྐད་འབོད་དེར་ཞུགས་མཁན་ལོ་ན་15་ཡིན་པའི་མན་ལིམ་གྱིས། We want democracy and we want ང་ཚོ་ལ་དམངས་གཙོ་དགོས་ཀྱིན་ཡོད་ལ། ང་ཚོས་མི་མང་དང་གཞུང་གི་ཆེད་དུ་འོས་ཤོག་བླུག་དགོས་ཀྱིན་ཡོད། ང་ཚོས་ང་ཚོའི་སྐུ་ཚབ་འཚོལ་དགོས་ཀྱིན་ཡོད་ཅེས་བརྗོད་ཡོད་པ་རེད། སྤྱིར་ཐེངས་འདིའི་ལོ་གསར་བའི་ཚེས་1་ཉིན་ལ། ཧོང་ཀོང་ནང་མི་གྲངས་སྟོང་ཕྲག་40་ཡས་མས་ཤིག་རྔམ་སྟོན་ཁྲོམ་སྐོར་ལ་མཉམ་ཞུགས་གནང་ཡོད་ཀྱང་། ཕྱི་ལོ་2003་ལོའི་ཧོང་ཀོང་ནང་མང་གཙོ་ལ་དགོས་འདུན་འདོན་མཁན་གྱི་མིའི་ཁ་གྲངས་དང་བསྡུར་ན་ཇེ་ཉུང་ལ་ཕྱིན་ཡོད་པ་རེད། ཧོང་ཀོང་གི་ནང་ཕྱི་ལོ་2003་ལོར་མང་གཙོའི་ལམ་ལུགས་ལ་དགོས་འདུན་འདོན་མཁན་གྱི་མི་གྲངས་ས་ཡ་1་ལྷག་གིས་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་དང་། ཧོང་ཀོང་དམིགས་བསལ་སྲིད་འཛིན་ས་ཁུལ་ལ་སྐབས་དེར་འཇིགས་སྣང་དང་དངངས་སྐྲག་ཀྱང་བཟོས་ཡོད་པ་རེད། ཡིན་ན་ཡང་ཐེངས་འདིར་ཧོང་ཀོང་གི་ནང་མང་གཙོའི་ལས་འགུལ་པ་དང་དགོས་འདུན་འདོན་མཁན་ཇེ་ཉུང་ལ་ཕྱིན་ཡོད་པ་དེ་ཡིས། གསར་ལམ་ཁག་ཏུ་ཧོང་ཀོང་གི་ནང་མང་གཙོ་དོན་གཉེར་བ་ཚོར་སྔར་ལས་དཀའ་ངལ་འཕྲད་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱིན་ཡོད་པ་རེད། ཡང་ཧོང་ཀོང་དམིགས་བསལ་སྲིད་འཛིན་ས་ཁུལ་གྱི་མང་གཙོ་དོན་གཉེར་པའི་གྲོས་ཚོགས་འཐུས་མི་ལྔ་གྲོས་ཚོགས་ནས་ཟླ་བ་འདིའི་ནང་དགོངས་པ་ཞུ་རྒྱུ་ཡིན་པ་དང་། ཁོང་ཚོའི་དམིགས་ཡུལ་ནི་དམངས་གཙོའི་ལམ་ལུགས་ལ་འཐབ་རྩོད་བྱེད་མཁན་ཚོ་ཡར་ལངས་པའི་རྒྱུ་རྐྱེན་ཞིག་བཟོ་སྐྲུན་བྱ་རྒྱུ་དེ་ཡིན་པ་རེད། སྤྱི་ལོ་1997་ལོར་དབྱིན་ཇིའི་གཞུང་གིས་ཧོང་ཀོང་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཡིན་པའི་འོག་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་པ་དང་། རྒྱ་ནག་གིས་ཀྱང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཡོད་པའི་ཆབ་སྲིད་ཀྱི་སྲིད་ཇུས་ལངས་ཕྱོགས་འཛིན་པའི་ཁས་ལེན་བྱས་ཡོད་པ་རེད། ཧོང་ཀོང་གི་རྩ་ཁྲིམས་ནང་དུ་ཧོང་ཀོང་དེ་སྤྱི་ལོ་2007་ལོ་ནས་དམངས་གཙོའི་ལམ་ལུགས་ལ་འགྱུར་རྒྱུ་ཡིན་པ་འཁོད་ཡོད་ཀྱང་། རྒྱ་ནག་གཞུང་གིས་ཧོང་ཀོང་གི་ནང་སྤྱི་ལོ་2017་ལོ་བར་དུ་ཐད་ཀར་འོས་བསྡུ་བྱ་མི་ཆོག་པར་བཟོས་པ་དང་། ཁྲིམས་མཐུན་གྱི་འོས་བསྡུ་དེ་སྤྱི་ལོ་2020་ལོ་བར་བྱ་མི་ཆོག་པར་བཟོས་ཡོད་པ་རེད། ད་ལྟའི་ཆར་ཧོང་ཀོང་དམིགས་བསལ་སྲིད་འཛིན་ས་ཁུལ་གྱི་སྲིད་འཛིན་ནི་པེ་ཅིང་གཞུང་གིས་ཐད་བསྐོ་བྱེད་ཀྱིན་ཡོད་པ་དང་། ཡང་གྲོས་ཚོགས་འཐུས་མི་60་མི་མང་གིས་འོས་བསྡུ་བྱས་པ་ལས་གཞན་རྣམས་ཚང་མ་རྒྱ་ནག་གཞུང་གིས་ཐད་བསྐོ་བྱེད་ཀྱིན་ཡོད་པ་རེད། རྒྱུ་མཚན་འདི་ལ་བརྟེན་ནས་ཧོང་ཀོང་ནང་གི་དམངས་གཙོ་ལས་འགུལ་བ་ཚོས་མི་གྲངས་ས་ཡ་7་ཙམ་ཡོད་པའི་ཧོང་ཀོང་མི་མང་གིས་རང་གི་འགོ་ཁྲིད་འོས་འདེམས་བྱ་དགོས་པར་འབོད་སྐུལ་ཞུ་གི་ཡོད་པ་རེད། རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་གོ་སྒྲིག་པ་ལི་ཆིང་ཡན་གྱིས། And we want to give a message to the Chinese government, we are ready for democracy. ང་ཚོ་ལ་དམངས་གཙོའི་ལམ་ལུགས་ལག་བསྟར་བྱ་རྒྱུའི་གྲ་སྒྲིག་ཡོད་ལ། རྒྱལ་སྤྱིའི་རང་བཞིན་ལྡན་པའི་ལམ་ལུགས་ཤིག་ང་ཚོའི་ཧོང་ཀོང་མི་མང་གིས་ཀྱང་ལོངས་སྤྱོད་གང་མགྱོགས་བྱ་ཐུབ་པ་དགོས། ང་ཚོས་སྤྱི་ལོ་2017་ལོ་བར་དང་སྤྱི་ལོ་2020་ལོ་བར་ལ་ཕྱིར་འགྱངས་བྱ་འདོད་མེད་ཅེས་ང་ཚོས་རྒྱ་ནག་གཞུང་ལ་བརྡ་ལན་གསལ་བོ་སྤྲོད་ཀྱིན་ཡོད་ཅེས་བརྗོད་ཡོད། ཧོང་ཀོང་དམིགས་བསལ་སྲིད་འཛིན་ས་ཁུལ་གྱི་གཞུང་གི་རྔམ་སྟོན་ཁྲོམ་སྐོར་འདིའི་སྐོར་ལ་གསར་ལམ་ཁག་ཏུ་དམིགས་བསལ་གྱི་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། ད་རེས་ཉེ་ཆར་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཕྱི་ལོ་2110་གསར་དུ་ཚེས་པའི་དགའ་སྟོན་རྟེན་འབྲེལ་གཟབ་རྒྱས་བྱས་ཡོད་པ་ལྟར། བཙན་བྱོལ་བོད་མི་རྣམས་ཀྱིས་ཀྱང་ཕྱི་ལོ་གསར་ཚེས་ཀྱི་ཉིན་མོ་དེར་མར་མེ་མཆོད་འབུལ་དང་གཏོར་རྒྱག་བརྒྱབ་པ་སོགས་ཀྱི་སྒོ་ནས་ཕྱི་ལོ་གསར་པ་འདིའི་ནང་ལ་གཞིས་བྱེས་བོད་མི་ཡོངས་ཀྱི་རེ་འདུན་མཐའ་དག་འགྲུབ་རྒྱུར་རེ་སྨོན་བྱས་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། བདུན་ཕྲག་སྔོན་མའི་གཟའ་ཕུར་བུ་ཉིན་འཛམ་གླིང་ཁྱོན་ཡོངས་དང་། ལྷག་པར་རྒྱལ་སྤྱིའི་གྲོང་ཁྱེར་ཆེ་ཁག་ནང་མི་ཁྲི་ཕྲག་འདུ་འཛོམས་བྱས་ཏེ་ཤོག་སྦག་དང་གཞས་ཞབས་བྲོ། བཀྲག་མདངས་ཅན་གྱི་ཤོག་བུ་གནམ་ལ་གཏོར་ནས་ཕྱི་ལོ་གསར་པ་2010་ཤར་བའི་དགའ་སྟོན་བྱས་ཡོད་པ་རེད། དེ་ཡང་སྐབས་དེར་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཊའིམ་སི་ཀོའེ་ལ་གློག་གི་འོད་ཁྲ་ཆེམ་ཆེམ་གྱིས་བཟོས་པའི་སྤོ་ལོ་དེ་ལ་ཕྱི་ལོ་2010་སླེབས་པའི་མཐའ་མའི་སྐར་ཆ་གྲངས་ཀ་བརྩིས་པ་དང་། སྤོ་ལོ་དེ་ཟགས་པ་དང་ལོ་གསར་པའི་སྐར་ཆ་དང་པོ་འགོ་བཙུགས་ནས་གནམ་ལ་ཚོན་ཁྲ་འདྲ་མིན་གྱི་ཤོག་སྦག་བཏང་པ་དང་། མི་ཚོས་སྐད་གསང་མཐོན་པོའི་ངང་ཕན་ཚུན་ལོ་གསར་པའི་འཚམས་འདྲི་བྱས་པ་དང་། དགའ་པོ་ཉེ་པོ་རྣམས་ཕན་ཚུན་འཐམས་པ་སོགས་བྱས་ཏེ་རེ་བ་བཟང་པོའི་ངང་མ་འོངས་པར་བསུ་བ་བྱས་ཡོད་པ་རེད། ཡང་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བཙན་བྱོལ་བོད་མི་ཚོས་ཕྱི་ལོ་གསར་པའི་རེ་སྨོན་ནི་བོད་ནང་ཞི་བདེ་དང་རང་དབང་ཡོང་རྒྱུ་དེ་ཡིན་པ་རེད། ལོ་གསར་པའི་སྔ་ནུབ་དེར་བོད་མི་རྣམས་ཀྱིས་བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུར་སྨོན་ལམ་བརྒྱབ་ཡོད་པ་རེད། རྡ་རམ་ས་ལར་ཡོད་པའི་བསྟན་འཛིན་པད་མ་ལགས་ཀྱིས། The only desire that we truly have ང་ཚོར་འདོད་པ་གཅིག་རང་ཡོད་པ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་བརྒྱ་ཕྲག་རིང་བཞུགས་ནས་བོད་མིའི་བདེ་སྡུག་ཆེད་ཕྱག་ལས་གནང་བ་དང་། མགྱོགས་ནས་མྱུར་དུ་བོད་གངས་ཅན་ལྗོངས་སུ་རང་དབང་དང་ཞི་བདེ་ཡོང་བའི་སྨོན་འདུན་ཡོད་ཅེས་བརྗོད་འདུག། དེ་བཞིན་ལོ་གསར་པའི་ནང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་ཐུགས་རེ་ནི། རྒྱ་ནག་དང་བོད་ཀྱི་འབྲེལ་ལམ་ལ་ཡར་རྒྱས་ཕྲན་བུ་སླེབས་རྒྱུ་དེ་ཡིན་ཞིང་། Dialogue process might take some new shape in the next year. དེ་བཞིན་རྒྱ་གར་གྱི་གྲོང་ཁྱེར་ཤིམ་ལ་ན་ཡོད་པའི་རྡོ་རྗེ་བྲག་གི་དགོན་པར་ཕྱི་ལོ་གསར་པའི་སྐབས་སུ་དགེ་འདུན་པ་རྣམས་ཀྱིས་སྨོན་ལམ་ཚོགས་ཡོད་པ་རེད། ཁུལ་དེར་གནས་སྡོད་བྱེད་མཁན་བསྟན་འཛིན་ཀུན་བཟང་ལགས་ཀྱིས། तो क्योंकि यहाँ हम भारत में रहकर ये सब हम लोग प्रैक्टिस कर सकते हैं। ང་ཚོ་རྒྱ་གར་ནང་དཀའ་ངལ་མེད་པའི་ཐོག་ཆོས་བྱེད་རྒྱུ་ཡོད་པ་དེ་བོད་ནང་ལ་བྱེད་ཐུབ་ཡ་ཡོད་མ་རེད། འདིར་ཆོས་ཕྱོགས་ཀྱི་མཛད་སྒོ་དང་ཆོ་ག་ཕྱག་ལེན་གང་ལ་ཡང་མཉམ་ཞུགས་བྱེད་རྒྱུར་དཀའ་ལས་ཡོད་མ་རེད་ཅེས་བརྗོད་འདུག། རྡོ་རྗེ་བྲག་དགོན་པར་བོད་ལུགས་ཀྱི་ལོ་གསར་བཞིན་ཕྱི་ལོ་གསར་པའི་སྔ་ནུབ་ཏུ་2009་རྫོགས་པ་དང་མཉམ་དུ་ནད་ན་ཚ་དང་བཀྲ་མི་ཤིས་པའི་རྣམ་རྟོག་རྣམས་མཇུག་སྒྲིལ་རྒྱུར་དགུ་གཏོར་བརྒྱབ་ཡོད་པ་རེད་འདུག།